ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་6་པ་ཆུ་སྟོད་ཟླ་བའི་ཚེས་པ་27་དང་། ཕྱི་ལོ་2026་ལོའི་ཟླ་བ་8་པའི་ཚེས་10་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདི་བསྟན་འཛིན་དབྱངས་འཛོམས་ནས་སྙན་སྒྲོན་ཞུ་གི་ཡོད། དེ་རིང་གི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མ་ཧཱ་བོ་དྷི་རྒྱལ་སྤྱིའི་སྒོམ་སྒྲུབ་ལྟེ་གནས་ཁང་དུ་ཆིབས་བསྒྱུར་གྱིས་སངས་རྒྱས་སྟོང་སྐུར་རབ་གནས་བྱིན་རླབས་མཛད་པའི་སྐོར་དང་། བསྟན་པའི་གསལ་བྱེད་དམ་པ་འབྲས་སྤུངས་ཁྲི་ཟུར་དཀོན་མཆོག་དཔག་བསམ་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པའི་ཡིད་སྐྱོའི་གནས་ཚུལ་བྱུང་བར་ཕྱོགས་ཕེབས་སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས་དང་སྤྱི་འཐུས་དཀོན་མཆོག་རིན་ཆེན་ལགས་རྣམ་གཉིས་ཐུགས་གསོ་ཞུ་བར་ཆེད་བཅར་ཞུས་པའི་སྐོར་དང་། སུད་སི་གྲོང་ཁྱེར་ཛུ་རིག་ཏུ་བོད་མི་700་ལྷག་ལྷན་འཛོམས་ཀྱིས་རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ཀྱི་ཆེད་གཞི་རྒྱ་ཆེ་བའི་མར་མེ་ཁྲོམ་སྐོར་གྱི་ལས་འགུལ་སྤེལ་བའི་སྐོར། རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་གནང་སྟེ་ཞག་49་འཁོར་བའི་དུས་ཚིགས་དང་བསྟུན། བོད་མིའི་སྒྲིག་འཛུགས་ནས་མཆོད་འབུལ་སྨོན་ལམ་དང་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་རྒྱུའི་གསལ་བསྒྲགས་སྤེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མ་ཧཱ་བོ་དྷི་རྒྱལ་སྤྱིའི་སྒོམ་སྒྲུབ་ལྟེ་གནས་ཁང་དུ་ཆིབས་བསྒྱུར་གྱིས་སངས་རྒྱས་སྟོང་སྐུར་རབ་གནས་བྱིན་རླབས་མཛད་ཡོད་པ་རེད། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཁ་སང་ཕྱི་ཚེས་9་རེས་གཟའ་ཉི་མའི་ཉིན་ལ་དྭགས་ལྕོག་ལམ་གསར་ཉེ་ཁུལ་དུ་རྟེན་གཞི་བྱས་པའི་མ་ཧཱ་བོ་དྷི་རྒྱལ་སྤྱིའི་སྒོམ་སྒྲུབ་ལྟེ་གནས་ཁང་དུ་ཆིབས་བསྒྱུར་གྱིས། འཛམ་གླིང་ཞི་བདེའི་ཆེད་དུ་སངས་རྒྱས་སྐྱེད་ཚལ་ཞེས་པའི་སངས་རྒྱས་1000་གི་སྐུ་བརྙན་ལ་རབ་གནས་བྱིན་རླབས་མཛད་ཡོད་པ་མ་ཟད། མ་ཧཱ་བོ་དྷི་རྒྱལ་སྤྱིའི་སྒོམ་སྒྲུབ་ལྟེ་གནས་ཁང་གི་རྒན་གསོ་ཁང་གི་རྨང་རྡོར་བྱིན་རླབས་ཀྱང་མཛད་ཡོད་པ་རེད། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་འཐད་པའང་། གཞན་ཡང་ཉིན་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཞི་བའི་ཚལ་སྐོར་ལམ་གྱི་དྭང་ཟུར་དྲན་རྟེན་ས་ཚིགས་སུ་གསར་བཞེངས་གནང་བའི་དྭང་ཞབས་སྡེ་པའི་དྲན་རྟེན་བྱང་ཆུབ་མཆོད་རྟེན་ལ་རབ་གནས་མཛད་ཡོད་པ་རེད། ཁ་ཉིན་ཕྱི་ཟླ་8་པའི་ཚེས་8་ཉིན་བསྟན་པའི་གསལ་བྱེད་དམ་པ་འབྲས་སྤུངས་མཁན་ཁྲི་ཟུར་པ་རྗེ་བཙུན་དཀོན་མཆོག་དཔག་བསམ་དཔལ་བཟང་པོ་མཆོག་དགུང་གྲངས་98་ཐོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པའི་ཡིད་སྐྱོའི་གནས་ཚུལ་བྱུང་བར། ཕྱོགས་ཕེབས་བོད་མི་མང་སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས་དང་སྤྱི་འཐུས་དཀོན་མཆོག་རིན་ཆེན་ལགས་རྣམ་གཉིས་ནས་དམ་པ་ཁོང་གི་ཐུགས་དགོངས་ཟབ་མོ་རྣམས་ཡོངས་སུ་རྫོགས་པའི་སྨོན་འདུན་ཤུགས་དྲག་དང་། ཤུལ་ལུས་སློབ་མ་ཡོངས་ལ་གདུང་སེམས་མཉམ་སྐྱེད་ཀྱིས་ཐུགས་གསོ་ཞུ་བར་ཆེད་བཅར་ཞུས་འདུག། རྩ་བའི་བོད་མི་མང་སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས་དང་སྤྱི་འཐུས་དཀོན་མཆོག་རིན་ཆེན་ལགས་རྣམ་གཉིས་ཕྱི་ཟླ་8་པའི་ཚེས་3་ནས་11་བར་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ཕྱི་ཚེས་5་དང་6་ཉིན་སྤྱི་འཐུས་རྣམ་གཉིས་ནས་འབྲས་སྤུངས་བློ་གསལ་གླིང་དང་སྒོ་མང་གྲྭ་ཚང་། ས་སྐྱ་གྲྭ་ཚང་། ར་སྟོད་གྲྭ་ཚང་། དགའ་ལྡན་ཤར་རྩེ་དང་བྱང་རྩེ་གྲྭ་ཚང་། བཙུན་དགོན་བྱང་ཆུབ་ཆོས་གླིང་། གཞིས་གྲོང་དང་པོའི་ས་སྐྱ་དགོན་པ། རྙིང་མ་གྲྭ་ཚང་ཁག་གསུམ་བཅས་ལ་མཆོད་མཇལ་དང་དགོན་སྡེ་གྲྭ་ཚང་ཁག་གི་ཁྱབ་ཁོངས་སློབ་གྲྭ་དང་སྡེ་ཚན་ཁག་ལ་གཟིགས་སྐོར་གནང་འདུག། གཞན་ཡང་ཉིན་དེར་སྤྱི་འཐུས་རྣམ་གཉིས་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་དང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་ཁུངས་དང་། ས་གནས་རྒན་གསོ་ཁང་། ས་གནས་འཕྲོད་བསྟེན་སྨན་ཁང་བཅས་ལ་གཟིགས་སྐོར་འཚམས་གཟིགས་གནང་འདུག། དེ་ག་ནང་བཞིན་སྤྱི་འཐུས་རྣམ་གཉིས་ནས་དགའ་ལྡན་བླ་སྤྱིའི་ཚོགས་ཁང་དུ་དགའ་ལྡན་ཤར་བྱང་གཉིས་ཀྱི་གྲྭ་མང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བོད་ནང་གི་ཛ་དྲག་གནས་སྟངས། བོད་དོན་དང་འབྲེལ་བའི་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ་སོགས་ཀྱི་སྐོར་གསུང་བཤད་དང་། ལྷག་པར་དུ་ཉེ་ལམ་ཕྱི་ཟླ་7་པའི་ཚེས་2་ཉིན་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ཀྱི་ཞལ་ཆེམས་སྐོར་གསུང་བཤད་གནང་འདུག། སྐབས་18་པའི་བོད་མི་མང་སྤྱི་འཐུས་རྣམ་པས་ལས་འཁུར་དམ་འབུལ་ཞུས་པའི་རྗེས། ཐོག་མར་མང་ཚོགས་ལ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་རྒྱུའི་ལས་རིམ་བཞིན། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས་དང་སྤྱི་འཐུས་དཀོན་མཆོག་རིན་ཆེན་ལགས་རྣམ་གཉིས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་ག་རྒྱ་རྒྱལ་མཚན་ཆོས་སྐྱིད་ལགས་རྣམ་གཉིས་ཕྱི་ཟླ་8་པའི་ཚེས་10་ནས་24་བར་རྒྱ་གར་བྱང་ཤར་སྒང་ཏོག་དང་ར་ཝང་ལ་ཀུན་ཕན་གླིང་། ཀ་བློན་སྦུག་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་གཏན་འཁེལ་འདུག་ལ། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས་དང་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་རྣམ་གཉིས་ཕྱི་ཟླ་8་པའི་ཚེས་10་ནས་24་བར་རྒྱ་གར་བྱང་ཤར་ཏི་ཛུ་དར་རྒྱས་གླིང་དང་ཀྲུ་ཀྲིང་མེའོ་ཆོས་འཕེལ་གླིང་ཨི་ཊ་ན་གར་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་གཏན་འཁེལ་འདུག། རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་གནང་ནས་ཉིན་གྲངས་33་འཁོར་བའི་ཉིན་མོ་དང་བསྟུན། སུད་སི་རྟེན་གཞི་བྱས་པའི་བོད་པའི་ཚོགས་སྡེ་ཁག་13་གྱི་གོ་སྒྲིག་འོག་སུད་སི་གྲོང་ཁྱེར་ཛུ་རིག་ཏུ་བོད་མི་700་ལྷག་ལྷན་འཛོམས་ཀྱིས་ཝཊ་མུ་ལེ་པ་ལ་ཙི་ནས་འགོ་བཙུགས་ཏེ་རྒྱ་ནག་གཞུང་ཚབ་ཁང་བར་དུ་གཞི་རྒྱ་ཆེ་བའི་མར་མེ་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་འདུག། དེ་ཡང་ལས་འགུལ་གོ་སྒྲིག་གནང་མཁན་གྱི་ཚོགས་པ་ཁག་གི་སྐུ་ཚབ་རྣམས་ནས་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་། ལས་འགུལ་འདིའི་དམིགས་ཡུལ་དང་རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ཀྱི་མཐའ་མའི་ཞལ་ཆེམས་བཅས་སྒྲོག་སྦྱང་གནང་ཡོད་པ་རེད། ལས་འགུལ་འདིའི་ཐོག་མཉམ་ཞུགས་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་ཀྱིས། རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་བའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་ངོ་རྒོལ་དང་། རྒྱལ་སྤྱིའི་སྤྱི་ཚོགས་ནས་བོད་ནང་གི་གནས་སྟངས་ལ་དོ་སྣང་གིས་རྒྱབ་སྐྱོར་ཡོང་སླད། དམ་པ་ཁོང་གིས་རང་ལུས་མེར་སྲེག་གནང་བའི་སྐོར་འགྲེལ་བརྗོད་དང་སྦྲགས། རྒྱལ་གཅེས་པ་ཁོང་གིས་རང་ལུས་མེར་སྲེག་བཏང་ནས་ཟླ་བ་གཅིག་ལྷག་འགྲོ་གི་ཡོད་ཀྱང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་ཡོངས་གྲགས་ལན་འདེབས་གང་ཡང་མེད་སྟབས། བཙན་བྱོལ་བོད་མི་རྣམས་ནས་རྒྱལ་སྤྱིའི་གཞུང་དང་གྲོས་ཚོགས་འཐུས་མི། མཉམ་འབྲེལ་རྒྱལ་ཚོགས་སོགས་རྒྱལ་སྤྱིའི་སྤྱི་ཚོགས་ནས་བོད་ཀྱི་གནད་དོན་ལ་རྒྱབ་སྐྱོར་དང་དོ་ཁུར་ཡོང་ཆེད་ཞུ་འབོད་རྒྱུན་མཐུད་གནང་དགོས་པའི་འབོད་སྐུལ་ཞུས་འདུག། ཡང་རིང་མིན་ཕྱི་ཟླ་8པའི་ཚེས་20སྟེ་རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་ནས་ཞག་49འཁོར་བའི་དུས་ཚིགས་དང་བསྟུན། བོད་མིའི་སྒྲིག་འཛུགས་ནས་མཆོད་འབུལ་སྨོན་ལམ་དང་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་རྒྱུའི་གསལ་བསྒྲགས་སྤེལ་ཡོད་པ་རེད། དེ་ཡང་འཛམ་གླིང་ས་ཕྱོགས་གང་སར་བཙན་བྱོལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་བོད་དང་བོད་མི་རིགས་ཀྱི་དོན་དུ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ཀྱི་ཆེད། གཞི་རྒྱ་ཆེ་ཞིང་རྣམ་པ་འདྲ་མིན་གྱི་སྒོ་ནས་ལས་འགུལ་གཅིག་རྗེས་གཉིས་མཐུད་ངང་སྤེལ་བཞིན་ཡོད་པ་ལྟར། ཕྱི་ཟླ་8པའི་ཚེས་20ཉིན་རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ཀྱི་ཞག་49འཁོར་བའི་དུས་ཚིགས་དང་བསྟུན། དམ་པ་དེ་ཉིད་དང་བོད་གཞིས་བྱེས་གཉིས་སུ་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལུས་སྲོག་བློས་བཏང་གནང་མཁན་རྣམས་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད། རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་ངོ་རྒོལ་མཚོན་ཕྱིར། བཀའ་སྤྱི་གཉིས་ཀྱི་གོ་སྒྲིག་འོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་དང་དེ་རྗེས་རྡ་ཤོད་ཉེན་རྟོག་ཐང་ཆེན་བར་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་རྒྱུའི་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།